བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། འགྲོ་མགོན་ཆོས་རྒྱལ་འཕགས་པ། ཆོས་བརྒྱུད་ཐམས་ཅད་མཉམ་གནས་ཐུབ་པའི་ཁོར་ཡུག་བཟང་པོ་བསྐྲུན་པ། སྐབས་ཤིག་ནས་སེ་ཆེན་ཁང་གི་བསམ་པར། བོད་ཡུལ་དུ་ཆོས་བརྒྱུད་མ་འདྲ་བ་འགའ་ཤས་མཆིས་ཀྱང་། ཆོས་བརྒྱུད་དེ་དག་ལས་བྱིན་རླབས་ཆེ་ཤོས་དང་བཟང་ཤོས་ནི། བླ་མ་འཕགས་པ་རིན་པོ་ཆེའི་ཆོས་བརྒྱུད་འདི་ཉིད་ཡིན་པས། བོད་ཁམས་ཀྱི་མི་ཡོངས་རྫོགས་ལ་བླ་མ་འཕགས་པའི་ཆོས་བརྒྱུད་འདི་ཁོ་ན་བྱེད་བཅུག་སྟེ། ས་སྐྱ་པའི་ཆོས་བརྒྱུད་ཁྱབ་སྤེལ་ཞུས་ན། བླ་མ་འཕགས་པ་ཐུགས་མཉེས་པོ་ཡོང་གི་རེད་སྙམ་པའི་འཆར་སྣང་ཞིག་བྱུང་བ་རེད། དེར་བརྟེན། རྒྱལ་པོ་སེ་ཆེན་ཁང་གིས་རང་ཉིད་ལ་བྱུང་བའི་འཆར་སྣང་ཇི་བཞིན་འཕགས་པ་རིན་པོ་ཆེར་སྙན་སེང་ཞུས་ཏེ། ས་སྐྱ་པའི་ཆོས་བརྒྱུད་མ་ཡིན་པའི་བོད་ཀྱི་ཆོས་བརྒྱུད་གཞན་དག་ཐམས་ཅད་རྩ་མེད་གཏོང་རྒྱུའི་གྲ་སྒྲིག་བྱས། འོན་ཀྱང་། འཕགས་པ་རིན་པོ་ཆེའི་དགོངས་ཚུལ་ནི་སེ་ཆེན་ཁང་གི་བསམ་ཚུལ་ལས་ལྡོག་པ་ཡིན་པས། ཁོང་གིས་རྒྱལ་པོ་སེ་ཆེན་ཁང་ལ། རྒྱལ་པོ་ཁྱེད་ཀྱི་བསམ་པ་ལྟར་ཆོས་བརྒྱུད་གཞན་དག་ལ་གཏོར་བཅོམ་གྱི་འཚེ་བ་བྱས་ན། ངེད་ས་སྐྱ་པའི་ཆོས་བརྒྱུད་ལ་གནོད་པ་ལས་ཕན་ཐོགས་ཏིལ་འབྲུ་ཙམ་ཡང་མེད་པ་མ་ཟད། རྒྱལ་པོ་ཁྱེད་རང་གི་ཆབ་སྲིད་ཉམས་རྒུད་དུ་འགྲོ་རྐྱེན་དང་། སྤྱི་ཚོགས་ལ་བདེ་འཇགས་མེད་པའི་ཟིང་ཆེན་པོ་ཞིག་ཡོང་རྒྱུའི་རྐྱེན་རྩར་འགྲོ་ངེས་ཡིན་པས། ལས་ངན་དེ་རིགས་གཏན་ནས་བྱེད་མི་རུང་ཞེས་གསུངས། སེ་ཆེན་ཁང་གིས། ཆོས་བརྒྱུད་བཟང་པོ་གཅིག་ཡོད་ན་འགྲིག་པ་ལས་མ་འདྲ་བ་སྣ་ཚོགས་ཤིག་ཡོད་དགོས་པའི་རྒྱུ་མཚན་ཡོད་དམ། ཞེས་པ་ན། འཕགས་པ་རིན་པོ་ཆེས། མི་རང་རང་གི་ཆོས་ལུགས་གང་ཡིན་པ་རང་སོར་བཞག་སྟེ། སྐྱོང་དུ་བཅུག་ན་བཟང་། མི་མཐོ་དམན་སུ་འདྲ་ཞིག་ཡིན་ནའང་། རང་གི་དད་པ་དང་ཉམས་ལེན་ཞུ་རྒྱུའི་ཆོས་ལུགས་གང་ཡིན་པ་དེ། གང་ཟག་རང་གི་མོས་པ་དང་མཐུན་པ་ཞིག་དགོས་པ་གལ་ཆེ། དེ་ལྟར་མ་ཡིན་པར་ཆོས་ལུགས་བཟང་པོ་འདི་དང་ངན་པ་འདི་ཟེར་ནས་ཆོས་ལུགས་ལ་བཟང་ངན་གྱི་ཐག་གཅོད་བྱེད་མི་ཐུབ། དེ་ལས་ཆོས་བརྒྱུད་གང་ཡོད་པ་ཡོངས་རྫོགས་རང་སོར་བཞག་པ་ལས་དགེ་མཚན་ཆེ་བ་མེད། ཅེས་གསུངས། འཕགས་པ་རིན་པོ་ཆེས་དགོངས་པ་རྒྱ་ཆེན་པོས་གནས་ལུགས་དང་རྒྱུ་མཚན་ཞིབ་ཕྲར་གསུངས་པ་ན། སེ་ཆེན་ཁང་འཕགས་པ་རིན་པོ་ཆེའི་དགོངས་ཚུལ་དེ་ལ་ཡི་རངས་ཆེན་པོ་བྱུང་བ་མ་ཟད། འཕགས་པ་རིན་པོ་ཆེའི་དགོངས་བཞེད་ལྟར། ས་སྐྱ་པས་གཙོས་བོད་ཀྱི་ཆོས་ལུགས་ཡོངས་རྫོགས་མཐུན་སྒྲིལ་དང་མཉམ་གནས་ཐུབ་པ་ལ། སེ་ཆེན་ཁང་རང་གི་སྲིད་གཞུང་ངོས་ནས་མཐུན་འགྱུར་གང་དགོས་བསྒྲུབ་རྒྱུ་ཡིན་པའི་དམ་བཅའ་ཕུལ་བ་རེད། སྐབས་དེར་འཕགས་པ་རིན་པོ་ཆེ་ནི་དགུང་ལོ་20ལས་མ་སོན་པའི་གཞོན་ནུ་ཞིག་ཡིན་ཡང་། སེ་ཆེན་ཁང་གི་བཀའ་དྲིན་ལ་དགོངས་པ་ཡངས་པའི་བཀའ་ལན་འདི་ལྟར་གནང་བ་དེས། འཕགས་པ་རིན་པོ་ཆེ་ཆོས་ལུགས་ཐོག་མཁས་པ་ཕུལ་དུ་ཕྱིན་པ་ཞིག་ཡིན་པ་མ་ཟད། ཆབ་སྲིད་ཀྱི་ཐོག་ནས་ཀྱང་ཤིན་ཏུ་གཟིགས་རྒྱང་ཡངས་པོ་ཞིག་ཡིན་པ་རྟོགས་ཐུབ་པ་མ་ཟད། ཆོས་བརྒྱུད་ཡོངས་རྫོགས་མཉམ་གནས་ཐུབ་པའི་ཁོར་ཡུག་བཟང་པོ་ཞིག་ཁོང་གིས་བསྐྲུན་པ་རེད་ལ། དེ་ལ་བརྟེན་ནས་སེ་ཆེན་ཁང་གི་ཆབ་སྲིད་དང་ས་སྐྱ་པའི་ཆོས་ལུགས་གཉིས་ཀ་སྙན་གྲགས་ལྡན་པའི་ངང་ནས་རྒྱུན་གནས་ཐུབ་པ་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད།